ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་མར་ཡང་བཤེས་སྤྲིང་ཏོག་ཙམ་མར་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱས་ཡིན། ད་ཉི་མ་རྟག་པར་ཞིག་སྔོན་མ་ནང་བཞིན་ག་ཟེར་དགོས་རེད། ཡུ་ཊུབ་ནང་ལོགས་ལ་ཡ། ད་ག་ལབ་དགོས་རེད། དེ་སློབ་ཁྲིད་བྱེད་ཡ་དེ་རྟག་པར་ཞིག་ཡོང་མི་འདུག་ཨ་ནི་ཡིན་པ་ཡིན་ན་ཡང་། ད་དུས་ཚོད་ཡོད་དུས་ཡོད་དུས་མར་ཏོག་ཙམ་མར་ཞུ་ཐུབ་ཡ་གི་འབད་བརྩོན་བྱས་བྱས་གང་ལྟར་བཤེས་སྤྲིང་མར་ཚར་ཐུབ་ཡ་གི་རེ་བ་བྱས་ཡ་ཡིན། ཨ་ནི་བཤེས་སྤྲིང་གི་རྗེས་ལ་ཨ་ནི་ད་ལྟ་སྤྱོད་འཇུག་དེ་ད་ལྟ་ལེའུ་གཉིས་པ་ཏོག་ཙམ་ལྷག་བསྡད་ཡོད། དེ་མར་ཞུས། ཨ་ནི་དེ་ནས་མར་ཨ་ནི་ལེའུ་ད་དང་པོ་བྱས་ད་གསུམ་པ་བཞི་པ་ལྔ་པ་དེ་གའི་དྲུག་པ་བར་དུ་ཕལ་ཆེར་ཆ་ཚང་ཚར་ཚར་རེད། ལེའུ་བདུན་པ་ནས་མར་ཡང་མར་ཞུ་ཐུབ་ན་མར་ཞུ་ཡས་ཀྱི་འབད་བརྩོན་བྱེད་ཡ་ཡིན། འོ་དེ་འདྲའི་འདྲ་བོ་ཞུ་ཡ་ཡིན། ད་དེ་རིང་ད་སྤྱོད་འཇུག་གི་མཚམས་འདྲ་བོ་དེ་ཚིགས་བཅད་འདྲ་བོ་དེ་ག་བ་ལ་སླེབས་བསྡད་ཡོད་རེད་ཞུ་བ་ཡིན་ན། ད་ཚིགས་བཅད་འདི་སླེབས་བསྡད། སེམས་ཅན་ཉེས་པ་སྤྱད་པ་སྤྱོད་རྣམས་ལ། ཡང་སོས་ཐིག་ན་རབ་ཏུ་ཚ་བ་དང་། བསྡུས་འཇོམས་ངུ་འབོད་མནར་མེད་ལ་སོགས་པའི། དམྱལ་བ་རྣམས་སུ་རྟག་ཏུ་སྡུག་བསྔལ་འགྱུར། ད་འདི་བར་དུ་ལ་ཡ། འདི་དངོས་ཀྱི་ད་ཁ་སང་ང་ཚོ་འཁོར་བ་སྤྱི་ཡི་ཉེས་དམིགས་ཟེར་ཏེ། འཁོར་བ་སོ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 ་གི་ཉེས་དམིགས་དང་འཁོར་བ་སྤྱི་ཡི་ཉེས་དམིགས་ཟེར་གཉིས་ཡོད་པའི་ནང་ད་འཁོར་བ་སྤྱི་ཡི་ཉེས་དམིགས་འདི་ཞུས་ཟིན་པ་བྱས། ད་དེ་རིང་འདི་ནས་མར་འཁོར་བ་སོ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 ་གི་ཉེས་དམིགས་ཟེར་ཏེ་གསུང་གི་ཡོད། ད་འཁོར་བ་སོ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 འི་ཉེས་དམིགས་ནང་ལ་ཡ་དང་པོ་དམྱལ་བའི་གི་སྡུག་བསྔལ་ཟེར་བ་རེད། དམྱལ་བའི་གི་ཉེས་དམིགས་ཟེར་བ་རེད། འོ་འདི་བཤད་ཡ་བྱས། དེ་ནས་ཡི་དྭགས་ཀྱི་སྡུག་བསྔལ་བཤད་ཡ་བྱས། དེ་ནས་དུད་འགྲོ་གི་སྡུག་བསྔལ་བཤད་ཡ། དེ་ནས་ལྷ་ཡི་སྡུག་བསྔལ་དང་དེ་ནས་ལྷ་མ་ཡིན་གྱི་སྡུག་བསྔལ། ད་བཤེས་སྤྲིང་ནང་ལོགས་ལ་མི་ཡི་སྡུག་བསྔལ་འདི་ལོགས་ཀ་ཅིག་གསུང་གི་ཡོད་མ་རེད། འདི་རྒྱུ་མཚན་ག་རེ་ཞུ་བ་ཡིན་ན། ང་རང་ཚོ་མི་ཡི་སྡུག་བསྔལ་འདི་ང་རང་ཚོ་མི་ལ་སྐྱེ་བ་ལེན་བསྡད་ཡོད་ཙང་། ཨ་ནི་མི་ཡི་སྡུག་བསྔལ་ད་སྐྱེ་རྒ་ན་འཆི་ལ་སོགས་པ་འདི་གས་འདི་ང་རང་ཚོ་ཧ་གོ་དགོས་པ་འདྲ་བོ་ཅིག་ལ་རྩིས་བྱས། ཨ་ནི་མི་ཡི་སྡུག་བསྔལ་འདི་དམིགས་བསལ་ཟུར་དུ་གསུང་གི་མ་རེད། ད་གང་ལྟར་དམྱལ་བའི་གི་སྡུག་བསྔལ་ནས་བཟུང་ནས་ད་འགྲོ་བ་རིགས་དྲུག་སེམས་ཅན་གང་ག་གི་སྡུག་བསྔལ་རེ་རེ་བྱས་ནས་མར་གསུང་གི་ཡོད་པ་ཡིན་ཙང་། ཨ་ནི་འཁོར་བ་སོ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 འི་གི་ཉེས་དམིགས་ཟེར་འོ་འདུག་སེ་རེད། ད་ང་རང་ཚོ་ཁ་སང་ངས་གོང་དུ་ཞུས་པ་ནང་བཞིན་རེད། འཁོར་བའི་ཉེས་དམིགས་བསམ་བློ་བཏང་ཡ། འཁོར་བ་སྤྱི་ཡི་ཉེས་དམིགས་དང་འཁོར་བ་སོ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 འི་གི་ཉེས་དམིགས་བསམ་བློ་བཏང་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་བསྡད་རེད་ལབ་ན། ང་རང་ཚོ་ད་རེས་མི་ལུས་བཟང་པོ་ཞིག་ཐོབ་བསྡད་རྒྱུ་དེ་ཨ་ནི་ཁ་སང་འཕྲོ་བརླག་མ་འགྲོ་ཡ་ཆེད་དུ། ང་ཚོའི་མི་ལུས་བཟང་པོ་ཐོབ་བཞག་རྒྱུ་དེ་ཨ་ནི་འཁོར་བའི་བདེ་བ་དེ་ཆེད་དུ་ལ་ཡ། ཨ་ནི་ང་ཚོའི་མི་ལུས་བཟང་པོ་དེ་འཁོར་བའི་བདེ་བ་དེ་སྒྲུབ་ཡས་ཀྱི་ཆེད་དུ་ལ་ཡ། ཨ་ནི་མི་ལུས་བཟང་པོ་དེ་འཕྲོ་བརླག་བཏང་གི་ཡོད་རེད་བ། བྱས་ཙང་ད་མི་ལུས་བཟང་པོ་ཐོབ་བཞག་རྒྱུ་དེ་འཕྲོ་བརླག་མ་འགྲོ་ཡས་ཀྱི་ཆེད་དུ་ལ། ཨ་ནི་འཁོར་བའི་བདེ་བ་དེ་བདེ་བ་ཡང་དག་པ་ཅིག་མ་རེད་ད། ཨ་ནི་འཁོར་བ་ལ་ཡ་སྡུག་བསྔལ་རྐྱང་རྐྱང་རེད་ད། ད་འཁོར་བ་ནས་ཐར་ཐབས་བྱེད་དགོས་རེད། ད་རེས་མི་ལུས་འདི་ལ་ཡ་འཁོར་བ་ནས་ཐར་ཡས་ཀྱི་ད་ནུས་པ་འདྲ་བོ་དེ་ཆ་ཚང་ཡོད་རེད། ད་ང་རང་ཚོའི་ངོས་ནས་མ་བྱས་ན་ད་ག་རེད་མ་གཏོགས། ཁ་སོ། སོ་སོའི་ངོས་ནས་བརྩོན་འགྲུས་དང་འབད་བརྩོན་མ་བྱས་ན། ཁ་སོ་རེད། ཨ་བོ་རང་གིས་མ་འཇོན་ན་ད་ག་རེད་མ་གཏོགས། མི་ལུས་དེ་ཡི་སྒང་ནས་ད་ཐར་པ་ཡིན་ན་ད་དུང་ཐམས་ཅད་མཁྱེན་པའི་གོ་འཕང་ཡིན་ན་ད་དུང་ག་རེ་ཡིན་ནའི་ད་སྒྲུབ་མ་ཐུབ་པ་མེད་ཅེས་གསུང་གི་ཡོད་རེད་བ། ད་ང་རང་ཚོའི་ངོས་ནས་དཀའ་ལས་རྒྱག་མ་རྒྱབ་ཅིག་ལ་རག་ལས་ཀྱི་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་ད་དེ་ནས་མར་འཁོར་བ་སོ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 ་གི་ཉེས་དམིགས་གསུང་གི་ཡོད། ད་འཁོར་བ་སོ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 འི་ཉེས་དམིགས་ནང་ལོགས་ལ་ཨ་ནི་དང་པོ་དམྱལ་བའི་སྡུག་བསྔལ་བསམ་པ་ཟེར་ད་དེ་ནས་མར་གསུང་གི་ཡོད་རེད། ད་སེམས་ཅན་ཉེས་པ་སྤྱད་པ་ཟེར་སེམས་ཅན་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་ཉེས་པ་བྱས་པ། སྡིག་པའི་ལས་བྱས་པ། ཉེས་པ་ཟེར་ད་གང་ལྟར་སྡིག་པའི་ལས་བྱས་པ་ཟེར་བ། ཉེས་པ་སྤྱད་པ་སྤྱོད་རྣམས་ལ། འོ་དེ་ཚོ་ད་སེམས་ཅན་ཉེས་པ་ཆེན་པོ་བྱེད་མཁན་དེ་ཚོ་ག་བ་ལ་སྐྱེ་གི་རེད་ཟེར་ན། ཡང་སོས་ཟེར་ད་དམྱལ་བའི་གི་ནང་སྡུག་བསྔལ་ཆུང་ཤོས་དེ་ཡིན་པའི་སྐད་ཆ་རེད། ཡང་སོས་ཟེར། ད་དེ་ནས་ཡར་ཐིག་ནག་དེ་ནས་རབ་ཏུ་ཚ་བ། དེ་ནས་བསྡུས་འཇོམས་ངུ་འབོད་མནར་མེད་ལ་སོགས་པའི། དམྱལ་བ་རྣམས་སུ་རྟག་ཏུ་སྡུག་བསྔལ་འགྱུར། ད་གང་ལྟར་ཡང་སོས་ཡང་ན་ཐིག་ནག་རབ་ཏུ་ཚ་བ་དང་བསྡུས་འཇོམས་དང་ངུ་འབོད་དང་མནར་མེད་ལ་སོགས་པའི་ད་དམྱལ་བ་ཆེན་པོ་རྣམས་སུ་སྐྱེས་ནས་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་ཞིག་ཡོང་གི་རེད་ཅེས་གསུངས་པ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་སྤྱིར་བཏང་ནས་འཁོར་བ་ཁ་སང་དམྱལ་བ་ཟེར་དེ་ལ། སྤྱིར་བཏང་ད་དང་པོ་དམྱལ་བ་ ཟེར་ཡ་དེ་ང་རང་ཚོ་མི་མང་པོ་ཅིག་གིས་བློ་ཡུལ་ལ་མ་ཤོང་ཡ་བཟོ་འདྲ་བོ་ཅིག་ད་འདི་ད་ཡོད་ཀྱི་མ་རེད། ཕལ་ཆེར་ཆོས་ཕྱོགས་ནས་ག་ཟེར་བ་རེད། ད་འགྲེལ་བཤད་རྒྱབ་སྟངས་འདྲ་བོ་ཅིག་མ་གཏོགས་དངོས་ཡོད་གནས་ཚུལ་ད་དེ་འདྲའི་ཡོད་ཀྱི་མ་རེད། དེ་འདྲའི་ཏན་ཏན་བསམ་སྲིད་ཀྱི་རེད་བ། ད་ང་རང་གི་བསམ་ཚུལ་ཞུ་བ་ཡིན་ན། ཨ་ནི་སྤྱིར་བཏང་ནས་བཤེས་སྤྲིང་མགོན་པོ་ཀླུ་སྒྲུབ་ཀྱིས་བྲིས་གནང་བ་རེད། མགོན་པོ་ཀླུ་སྒྲུབ་ཀྱི་དགེ་སློང་རྣམ་པར་དག་པ་ཅིག་རེད། སྤྱིར་བཏང་ནས་མགོན་པོ་ཀླུ་སྒྲུབ་ཨ་ནི་སྐྱག་རྫུན་དང་དེ་འདྲའི་ཞལ་རྫུན་གནང་མཁན་དེ་འདྲའི་རྩ་བ་ཉིད་ནས་མ་རེད། ང་ཚོ་ནམ་རྒྱུན་བསམ་བློ་བཏང་སྟངས་ཀྱི་ཆ་ནས་བཤད་པ་ཡིན་ན། སྔོན་མ་ངའི་ཨ་མ་ལགས་དེ་ཕེབས་པ་རེད། ཨ་ནི་སྐབས་དེ་དུས་ཨ་མ་ལགས་ཏོག་ཙམ་སྐུ་གཟུགས་མ་བདེ་བ་འདྲ་བྱུང་བྱས། ཨ་ནི་ག་ཟེར་དགོས་རེད། ག་ལབ་དགོས་རེད། གཟུགས་པོ་ལ་ཡ་ཤུགས་ཞེ་དྲག་མི་འདུག་ད་ཤུགས་ཡག་པོ་ཅིག་སྐྱེ་ཡ་ལ་ཨ་ནི་ར་ཡོད་ར། ར་གི་ཨ་ནི་མགོ་ཡི་ཁུ་བ་ཡིན་ནས་བཏུང་དགོས་རེད་བྱས་ཙང་འོ་འདི་འདྲའི་འདྲ་བོ་ཅིག་ཟེར་གྱི་འདུག་བྱས་ཙང་ད་སྐབས་དེ་དུས་ང་དང་ངའི་སྤུན་ཀྱག་བུ་མོའི་གི་ད་བཟའ་ཟླ་ཟེར་བ་རེད། ཁྱོ་ག་ང་གཉིས་ཨ་ནི་ར་ཡི་མགོ་ཅིག་ཉོ་ག་ཕྱིན་པ་རེད། མ་གིའི་ཤ་ཁང་ནང་ཕྱིན། ད་དེ་ནས་མར་ཆུ་ཚོད་ཕྱེད་ཀ་ཙམ་ལམ་ཁ་ལ་ཕྱིན་པ་ཡིན་ན་ཨ་ནི་ཤ་ཁང་ཅིག་ཡོད་རེད། ད་མ་གིའི་ཤ་ཁང་ནང་ཕྱིན་པ་རེད། ད་ང་མོ་ཊའི་ནང་བསྡད་བསྡད་ཡིན་པ། ཁོ་རང་ཤ་ཁང་མདུན་དེ་མོ་ཊ་བཀག་བྱས་ནང་ལོགས་ལ་ཤ་ད་ར་ཡི་མགོ་དེ་ཉོ་ག་ཕྱིན་སོང་། བྱས་ཙང་ད་ག་ལབ་དགོས་རེད། ཤན་པ་དེ་གིས་ངའི་མདུན་ཁོ་རང་ལ་ཡ་ཕྱི་ལོགས་ལ་མར་འཁྱེར་སླེབས་བྱས་ཨ་ནི་ར་དེ་བསད་སོང་། དེ་བསད་དུས་ཙམ་པ་ལ་ཨ་ནི་ར་དེ་གིས་དེ་ནི་མར་ཟེར་མེ་ལེ་ཟེར་བ་རེད། ད་ཨོག་ཚོམ་མེ་ཟེར་དེ་ནི་མར་ཟེར་ཁྲི་གདུགས་ཟེར་བརྒྱབ་ནས་ཨ་ནི་པགས་པ་གང་ག་མར་བཤུས་ཏེ་སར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 ་ཟེར་བཤུས་སོང་། བྱས་ཙང་ཨ་ནི་དགའ་རབ་སོང་ནས་པགས་པ་དེ་ཆ་ཚང་བཤུས་ཚར་ནས་དཀར་ཐིག་ཐིག་འདྲ་བོ་འདུག་ད་དུང་ར་དེ་ཤི་མི་འདུག་ད་དུང་མིག་འགུལ་སྐྱོད་བརྒྱབ་ནས་བསྡད་བསྡད་ཀྱི་འདུག་ཨེ་འདྲས་བྱས་ནས་མིག་འགུལ་སྐྱོད་བརྒྱབ་ནས་འགུལ་སྐྱོད་བརྒྱབ་ནས་བསྡད་ཀྱི་འདུག་བྱས་ཙང་ང་ད་དེ་ཉིན་མོ་དེ་ལ་ཚ་ཤུགས་འདྲ་བརྒྱབ་སོང་། ད་གང་ལྟར་ང་ཚོ་འདི་བ་ལ་ཡ་པགས་པ་ཆུང་ཆུང་ཅིག་ཕུད་པ་ཡིན་ན་ཞེ་པོ་ཅིག་ཚ་གི་འདུག་ད་ར་དེ་པགས་པ་ཡོངས་རྫོགས་ཕར་ཕུད་ཚར་ན་ཡང་ད་དུང་ཡིན་ནའི་ད་བས་མ་ཤི་བ་བྱས་དེ་འདྲའི་སྡུག་བསྔལ་མྱོང་བསྡད་ཡ་དེ་ནི་དངོས་གནས་དྲང་གནས་ད་དམྱལ་བ་ཟེར་ན་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་བ་བསམ་ས། ད་ང་རང་ཚོ་དཔེ་ཆ་ནང་ལོགས་ལ་ཉི་ཚེ་བའི་དམྱལ་བ་ཟེར་འཛམ་བུ་གླིང་ནང་མཐོང་ཡ་ཡོད་རེད་ཟེར། ད་དངོས་གནས་དྲང་གནས་འདི་དམྱལ་བ་མིན་ན་ག་རེ་བསམ་བསམ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་དྲན་ཡོང་གི་འདུག་བྱས་ཙང་ད་འཛམ་བུ་གླིང་འདིའི་སྒང་ལ་དེ་འདྲའི་གི་མནར་གཅོད་བྱེད་ཡ་ད་དེ་འདྲའི་ཡོང་གི་ཡོད་ན། ལས་ཀྱི་དབང་གིས་དེ་འདྲའི་སྡུག་པོ་མྱོང་ཡ་དེ་འདྲ་ཡོང་གི་ཡོད་ན། ཨ་ནི་ད་དུང་ཡང་འདི་ལས་ཆེ་བ་དེ་འདྲའི་ཡོང་མ་ཆོག་པ་དེ་འདྲའི་གང་ཡང་མི་འདུག་བྱས་ཙང་དམྱལ་བ་ཟེར་ཡ་དེ་མེད་རེད་ཟེར་ན་ནི་ཐག་ཆོད་ཡ་དེ་འདྲའི་སྟབས་བདེ་པོ་དེ་འདྲའི་ཕལ་ཆེར་ང་རང་ཚོའི་མིག་མཐོང་མི་འདུག་ཟེར་བའི་རྒྱུ་མཚན་གྱིས་ཡོད་མ་རེད་ཟེར་ལབ་པ་ཡིན་ན་ཏག་ཏག་རེད་འགྲིག་ཨ་ཡོད་བསམ་བསམ་འདྲ་བོ་ཅིག་འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་ད་དེ་ནས་མར་དམྱལ་བའི་གི་སྐོར་ལ་མར་ད་འགྲེལ་བཤད་མར་ཞུ་ཡ་ཡིན། ད་དང་པོ་འདི་ལ་ཡང་སོས་ཟེར་གསུངས་འདུག་ད་ཡང་སོས་སྤྱིར་བཏང་ནས་དམྱལ་བ་འདི་ལ་དབྱེ་བ་འདྲ་བོ་བྱས་ན་དཔེ་ཆ་ནང་ལ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཟེར་ནས་དབྱེ་བ་ཕྱེ་སྟངས་ཅིག་གཉིས་ཡོད་རེད། བྱས་ཙང་ད་ཚ་དམྱལ་བརྒྱད་དེ་ད་ལྟ་འདི་བཤེས་སྤྲིང་ནང་ལོགས་ལ་ཚ་དམྱལ་བརྒྱད་དེ་གསུང་གི་འདུག་མ་གཏོགས་གྲང་དམྱལ་བརྒྱད་དེ་གསུང་གི་ཡོད་མ་རེད། ད་ནམ་རྒྱུན་བཤད་སྟངས་འདྲ་བོ་ཅིག་ལ་ཚ་དམྱལ་བརྒྱད་དེ་དངོས་སུ་བསྟན་བྱས་གྲང་དམྱལ་བརྒྱད་དེ་ཤུགས་ལ་བསྟན་པ་ཡིན་ཟེར་གྱི་ཡོད་རེད། ད་ཤུགས་ལ་ག་འདྲ་བསྟན་གྱི་ཡོད་མེད་མི་ཤེས། ད་གང་ལྟར་ཚ་དམྱལ་བརྒྱད་དེ་དངོས་སུ་བསྟན་པ་བཟོ་འདྲ་ཅིག་ཡོད་རེད། ད་ཚ་དམྱལ་བརྒྱད་ནང་དང་པོ་དེ་ག་རེ་ཟེར་ན་ཡང་སོས་ཟེར་ཡ་དེ་རེད། དེ་ནས་ཐིག་ནག་ཟེར་ཡ་དེ་རེད། དེ་ནས་བསྡུས་འཇོམས་ཟེར་ཡ་དེ་རེད། དེ་ནས་ངུ་འབོད་ཟེར་ཡ་དེ་རེད། དེ་ནས་ངུ་འབོད་ཆེན་པོ་ཟེར་ཡ་དེ་ད་ཚིགས་བཅད་ནང་ལོགས་ལ་ངུ་འབོད་དང་ངུ་འབོད་ཆེན་པོ་གཉིས་གཅིག་ལ་བརྩིས་བཞག་འདུག་བ། སྤྱིར་བཏང་ངུ་འབོད་དང་ངུ་འབོད་ཆེན་པོ་གཉིས་ཏོག་ཙམ་ལོགས་ཀ་འདྲ་བོ་ཅིག་རེད། དེ་ནས་ཚ་བ་ཟེར་གཅིག་བྱས། དེ་ནས་རབ་ཚ་ཟེར། རབ་ཏུ་ཚ་བ་ཟེར་གཉིས་ཡོད། ད་དེའི་ནང་རབ་ཏུ་ཚ་བ་ཐོན་གྱི་འདུག་མ་གཏོགས་ཚ་བ་དེ་ཐོན་གྱི་མི་འདུག་འོ་དེ་གཉིས་ལོགས་ཀ་བྱས། དེ་ནས་མནར་མེད་ཟེར་གཅིག་བྱས་ནས་ད་ཚ་དམྱལ་བརྒྱད་ཟེར། འོ་དེ་འདྲའི་འདྲ་བོ་ཅིག་བརྩི་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ཚ་དམྱལ་བརྒྱད་ཟེར་དེ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཚ་དམྱལ་བརྒྱད་ཅིག་ད་དེའི་རྗེས་ལ་ཡ་ཨ་ནི་ག་ཟེར་བ་རེད། དེ་ནས་གྲང་དམྱལ་བརྒྱད་ཟེར་ཅིག་བརྩི་ཡ་ཡོད་རེད་ད། ད་གྲང་དམྱལ་བརྒྱད་དེ་ནམ་རྒྱུན་ཡིན་ན་ག་ཟེར་ཆུ་བུར་ཅན་དུ་སྐྱེ་བ་ཟེར་ད། ཆུ་བུར་རྡོལ་བ་ཟེར་ཅིག་ད། སོ་ཐམ་ཐམ་ཟེར་ད། ཀྱི་ཧུད་ཟེར་བ་ཟེར་ཅིག་ད། ཨ་ཆུ་ཟེར་བ་ཟེར་འདྲ་བོ་ཅིག་ད། ཨུཏྤལ་དང་བརྒྱལ་བ་ཟེར་ད། པདྨ་དང་བརྒྱལ་བ་ཟེར་འདྲ་བོ་ད། ཨ་ནི་པདྨ་དང་རྒྱས་པ་ཆེན་པོ་ཟེར་འདུག་བྱས་ནས་ཨ་ནི་ཁ་ས་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཟེར། དེའི་མཐའ་སྐོར་ལ་ཡང་ཉེ་འཁོར་བའི་དམྱལ་བ་ཟེར་ནས་ཡང་ལོགས་ཀ་འདྲ་བོ་ཅིག་ཡོད་བསྡད་པ་རེད། ཉེ་འཁོར་བའི་དམྱལ་བ་ནང་ལ། ཉེ་འཁོར་བའི་དམྱལ་བ་དང་ཉི་ཚེ་བའི་དམྱལ་བ་ཟེར་ལོགས་ཀ་ཏོག་ཙམ་ཡོད་རེད་ད། བྱས་ཙང་ཉེ་འཁོར་བའི་དམྱལ་བ་ནང་ལ་ཨ་ནི་ཁ་ས་བ་རེད། རལ་གྲི་ལོ་མའི་ནགས་ཚལ་ཟེར་ཡ་འདྲ་བོ་དེ་འདྲ་ད། ད་དེ་འདྲའི་གི་ད་གང་ལྟར་ཆུ་ཀླུང་རབ་མེད་ཟེར་ཡ་འདྲ་བོ་དེ་འདྲ་ད། ཨ་ནི་དེ་འདྲའི་གི་ད་ཉི་ཚེ་བའི་དམྱལ་བ་ད་མང་པོ་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དང་པོ་ང་ཚོ་ཚ་དམྱལ་བརྒྱད་ནང་ནས་ཡང་སོས་ཟེར་ཡ་དེ་ག་འདྲ་འདྲ་བོ་ཅིག་ཞུ་བ་རེད་ཞེས་ཞུས་པ་ཡིན་ན། ད་ཡང་སོས་ལབ་ན་ཨ་ནི་དམྱལ་བ་དེ་ཚོ་ཡང་སོས་ནང་དུ་སྐྱེས་པ་དང་ང་ཚོ་དམྱལ་བ་པ་དེ་ཚོ་རང་བཞིན་གྱིས་དམྱལ་བ་པ་གཞན་དག་དེ་མཐོང་ཡོང་དུས་ཞེད་སྣང་དང་སྐྲག་སྣང་སྐྱེས་བྱས་ཨ་ནི་འཛིང་བྱས་ཨ་ནི་ད་གྲི་དང་མདུང་དང་མདའ་དེ་འདྲ་ཕར་བཙུགས་རེས་བྱས་ཨ་ནི་ཡང་སོས་ནང་ཡོད་མཁན་དམྱལ་བ་པ་གང་ག་མར་ཤི་འགྲོ་གི་ཡོད་རེད། ཤི་ཚར་བའི་རྗེས་ལ་ཡང་ནམ་མཁའ་ནས་ཡང་སྒྲ་ཞིག་བྱུང་བྱས་ཡང་སོས་པར་གྱུར་ཅིག་ཟེར་ཡང་ཁོང་ཚང་མ་ཡར་ཡར་སོས་ཡོང་གི་ཡོད་རེད། ཡང་ཡར་སོས་པ་དང་ཡང་ཁོ་རང་ཚོ་གཅིག་གཅིག་མཐོང་བྱས་ཡང་ཞེད་སྣང་འདྲ་བོ་ཞིག་སྐྱེས་བྱས་དངངས་སྐྲག་འདྲ་བོ་ཞིག་སྐྱེས་བྱས་ཡང་གྲི་དང་མདའ་དང་མདུང་དེ་འདྲ་བཙུགས་རེས་བྱས། འོ་དེ་འདྲ་འདྲ་བོ་བྱེད་ཀྱི་ཡོད་རེད། ད་ཡང་ཁོང་ཚོ་མར་རང་འཇགས་མར་ཤི་འགྲོ། ཡང་ཡང་བསྐྱར་ནམ་མཁའ་ནས་མར་ཡང་སོས་པར་གྱུར་ཅིག་ཟེར་ནས་ཡང་སྒྲ་ཅིག་བྱུང་དུས་ཡང་ཁོང་ཚོ་གང་ག་ཡར་སོས། འོ་ད་དེ་འདྲའི་བྱས་ནས་སྡུག་པོ་མྱངས་བསྡད་ས་གི་དམྱལ་བ་ཅིག་ཡོད་རེད། ད་འདི་ལ་ཡང་སོས་ཟེར་གྱི་ཡོད་རེད། ད་ཐིག་ནག་ཟེར་ཡ་དེ། ད་ཐིག་ནག་ལབ་ཡ་དེ་ཨ་ནི་ཐིག་ནག་པོ་བརྒྱབ་བྱས་ཨ་ནི་སོག་ལེ་དང་གྲི་དང་དེ་འདྲའི་གི་གཏུབ་ནས་འོ་དེ་འདྲའི་གི་སྡུག་པོ་མྱངས་ས་དེ་ལ་ཐིག་ནག་ཟེར་གྱི་ཡོད་རེད། ད་བསྡུས་འཇོམས་ཟེར་བསྡུས་འཇོམས་ལབ་ཡ་དེ་རི་ནང་བཞིན་གྱི་ལྕགས་དེ་འདྲ་ཡོད་པ་ཞིག་དེའི་བར་དུ་ལ་ཡ་དམྱལ་བ་པ་དེ་ཚོ་ཕར་བཙིར། བཙིར་ནས་ཨ་ནི་དམྱལ་བ་པ་དེ་ཚོ་མིག་དང་སྣ་ཁུག་དང་ཁ་དང་ལྕེ་དང་ད་ག་རེ་ཟེར་ཁ་དང་དེ་ནས་ཁ་ད་མིག་གི་འོག་ལ་ག་འདྲ་ད་ཚིག་དམའ་དམའ་ལྗིད་ལྗིད་འདྲ་ཞུས་ན་ད་ཆ་ཚང་འོག་ནས་མར་གང་ག་ད་གཅིན་པ་བཏང་ས་དང་ཆམ་བཏང་ས་ག་རེ་ཡིན་ན་ཁོ་དེ་གའི་ནས་མར་ཁྲག་གང་ག་མར་ཐོན་བྱས་ཨ་ནི་མར་དེ་འདྲའི་གི་ཕར་ཤི་འགྲོ་ཡ་ད་དེ་འདྲའི་གི་ད་སྡུག་པོ་མྱངས་བསྡད་ཡ་དེ་འདྲ་ཡོང་གི་ཡོད་རེད། ད་འདི་ལ་བསྡུས་འཇོམས་ཟེར་གི་འདུག་དེ་ནས་ངུ་འབོད་ཟེར་ཡ་དེ། ད་ངུ་འབོད་དེ་ངུ་འབོད་དང་ངུ་འབོད་ཆེན་པོ་གཉིས་དེ་འདྲ་བོ་འདྲ་བོ་ཅིག་ཡོད་རེད། ད་ཁྱད་པར་ད་ཞེ་དྲག་ཡོད་ས་མ་རེད། ད་གང་ལྟར་ག་འདྲའི་འདྲ་བོ་ཅིག་ཡོད་རེད་ཞུ་བ་ཡིན་ན། ང་ཚོ་ནམ་རྒྱུན་བྱ་བྱིའུ་བླུག་ས་དེ་འདྲ་ཡོད། བྱིའུ་བླུག་ས་དེ་འདྲ་འོ་དེ་འདྲའི་འདྲ་བོ་ཅིག་ན་དམྱལ་བ་པ་ཚོ་དེ་འདྲ་བླུག་ཨ་ནི་འོག་ལ་ཡང་མེ་བརྒྱབ་ནས་ཨ་ནི་ཁོ་ཚོ་ཚིག་ཡོང་དུས་ཙམ་པ་ལ་འོག་ལ་མེ་བརྒྱབ་ཚིག་དུས་སྐད་བརྒྱབ་ནས་ངུ་ནས། ད་ངུ་འབོད་ཟེར་ན་ངུ་བ་ལ་བ་ད་ངུ་ནས་འབོད་ཀྱི་ཡོད་རེད། ངུ་འབོད་ཟེར་ད། ད་ངུ་འབོད་ཆེན་པོ་ཟེར་དེ་འདྲ་བོ་འདྲ་བོ་ཅིག་རེད། ད་ཁང་པ་ཆེ་ཆུང་དང་དེ་འདྲའི་གི་ཅིག་བླུག་ས་ཆེ་ཆུང་གི་ཁྱད་པར་འདྲ་བོ་ཅིག་ཡིན་ས་རེད་མ་གཞི་ཞེ་དྲག་ཁྱད་པར་ཡོད་ས་མ་རེད་བསམ། དེ་ནས་ཚ་བ་ཟེར་ཚ་བ་ཟེར་དེ་ད་དམྱལ་བ་ཚ་དམྱལ་ཟེར་དེ་ཨ་ནི་དཔེ་དེ་ས་ཁོ་རང་མེ་འབར་དེ་ནས་ས་གཞི་ཁོ་རང་མེ་འབར་ནས་ད་དེའི་སྒང་ལ་སོ་སོ་འགྲོ་དགོས་ཡ་ད་དེ་འདྲའི་ཆགས་ཡ་དེ་འདྲའི་འོ་དེ་ཚོ་ད་ཚ་དམྱལ་ད། དེ་ནས་རབ་ཏུ་ཚ་བ་ལབ་ཡ་ད་རབ་ཏུ་ཚ་བ་ལབ་ཡ་དེ་མེའི་ནང་སྣུམ་ནང་སྲེག་ཡ་སོགས་འདྲ་བོ་དེ་འདྲ་ད། ཨ་ནི་ཆུ་ཚ་བོ་ནང་ལ་ཕར་བཙོས་ཡ་ལ་སོགས་པ་ད་དེ་འདྲ་བྱས་ཡ་ཡོད་རེད། ད་དེ་ཚོ་རབ་ཚ་ཟེར་གྱི་ཡོད་རེད། ད་རབ་ཏུ་ཚ་བ་ཟེར་ཡ་དེ་འོ་དེ་འདྲ། ད་དམྱལ་བ་མནར་མེད་ཟེར་ཡ་དེ་ད་དམྱལ་བ་མནར་མེད་དེ་དམྱལ་བ་ཚང་མ་ནང་ནས་ད་སྡུག་ཤོས་སྡུག་བསྔལ་ཆེ་ཤོས་དེ་ཡིན་ཟེར་བ་རེད། བྱས་ཙང་དམྱལ་བ་མནར་མེད་དེ་ལ་ཡང་སེམས་ཅན་དེ་ཚོ་ག་ཟེར་དགོས་རེད། ག་ཟེར་དགོས་རེད། ང་ཚོ་མེ་བརྒྱབ་དུས་ཙམ་པ་ལ་ཨ་ནི་ཤིང་ཕུ་དགོས་རེད་བ། མེ་ཤིང་ཟེར་ཅིག་ཡར་ཕུ་དགོས་རེད་བ། མེ་ལ་ཡར་བླུགས་བྱས་ཨ་ནི་མེ་སྤར་ཡ་སོགས། ད་དེ་ནང་བཞིན་དམྱལ་བ་པ་དེ་ཚོ་ཁོ་རང་མེ་སྤར་ནས་ཤིང་ན་ཤིང་གི་ཚབ་ལ་དམྱལ་བ་པ་ཁོ་རང་མི་ཁོ་རང་ཕར་བཅུག་ནས་མེ་སྤར་ཡ་སོགས་འདྲ་བོ་དེ་འདྲ། ད་ང་ཚོ་ནམ་རྒྱུན་ཆུང་དུས་ནས་གོ་བསྡད་ཡ་ཅིག་ཡོད། ལྕེ་ལ་ཡང་རྨོས་རྒྱག་གི་རེད་ཟེར་འདྲ་བོ་དེ་ཚོ་འདྲ་དེ་ད་ཕལ་ཆེར་དམྱལ་བ་མནར་མེད་ལ་ཡ་མྱོང་དགོས་ཡ་གི་ད་སྡུག་བསྔལ་དེ་ཚོ་ཡིན་ས་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་སེམས་ཅན་ཉེས་པ་སྤྱད་པ་བཅུ་རྣམས་ལ། ཡང་སོས་ཐིག་ནག་རབ་ཏུ་ཚ་བ་དང་། བསྡུས་འཇོམས་ངུ་འབོད་དམྱལ་བ་མནར་མེད་ལ་སོགས་པའི། དམྱལ་བ་རྣམས་སུ་རྟག་ཏུ་སྡུག་བསྔལ་འགྱུར་ཟེར། ད་འདིའི་འོག་དེ་ལ་ཡ་ད་དམྱལ་བ་བསྡུས་འཇོམས་དང་ཐིག་ནག་གི་སྡུག་བསྔལ་དེ་བཤད་པ་རེད། ད་ཤོ་ལོ་ཀ་གཉིས་ཡོད་པའི་ནང་ནས་ཚིག་རྐང་དང་པོ་གཉིས་དེ་གི་བསྡུས་འཇོམས་ཀྱི་སྡུག་བསྔལ་བཤད། ཚིག་རྐང་གཉིས་པ་ཟེར་བ་རེད། གཉིས་པ་འོག་མ་གཉིས་དེ་གི་ཐིག་ནག་གི་སྡུག་བསྔལ་དེ་བཤད་པ་རེད། ད་བསྡུས་འཇོམས་ཀྱི་སྡུག་བསྔལ་དེ། ཁ་ཅིག་ཏིལ་བཞིན་བཙིར་ཏེ་དེ་བཞིན་གཤེགས། ཕྱེ་མ་ཞིབ་མོ་བཞིན་དུ་ཕྱེ་མར་རློག་ཟེར་གསུངས་པ་རེད། ད་འདི་བསྡུས་འཇོམས་ཀྱི་སྡུག་བསྔལ་དེ་བཤད་པ་རེད། ཁ་ཅིག་ཏིལ་བཞིན་ལ་ཏིལ་ཟེར་ན་སྣུམ་བཏོན་ཡས་ཀྱི་འབྲུ་ཅིག་ཡོད་རེད། ད་ཏིལ་ཟེར་ཆུང་ཆུང་ཅིག་འོ་འདི་ད་བཙིར་འོང་དུས་ཙམ་པ་ལ་ཨ་ནི་ སྣུམ་གང་ག་ཐོན་འོང་ར། འདི་ནང་བཞིན་ད་བསྡུས་འཇོམས་ལ་ཡང་ཏིལ་བཙིར་བ་ནས་བཙིར་ནས་ཕར་ལེབ་ལེབ་ལེབ་རྐྱང་བཟོས་ནས་སྡུག་བསྔལ་ཤུགས་མྱོང་དགོས་རེད། ཁ་ཟས་ཏིལ་བཞིན་བཙིར་ཏེ། བཙིར་ཟེར་ན་བཙིར་བ་ལབ་པ་ད་བཙིར་ཏེ། དེ་བཞིན་གཞན་དག་ད་འདི་གཅིག་པོ་སྡུག་བསྔལ་རེད་པས་ཟེར་འདི་མ་རེད། གཞན་དག་ཡང་ཡོད་རེད། ཕྱེ་མ་ཞིབ་མོ་བཞིན་དུ་ཕྱེ་མར་རློག་ཟེར། ཕྱེ་མ་ལབ་ན་ང་ཚོ་རྩམ་པ་ཞིབ་ཞིབ་འདི་ལ་ཕྱེ་མ་ལབ་དགོས་ར། ཕྱེ་མ་ཞིབ་མོ་ལབ་ན་ཞིབ་ཞིབ་ལབ་དགོས་ར། དེའི་ནང་བཞིན་དམྱལ་བ་པ་དེ་ཚོ་ང་ཚོ་རྩམ་པ་འཐག་ས་གི་འཕྲུལ་འཁོར་ཡོད་ར། དེའི་བཟོ་འདྲ་ཅིག་ནང་ལ་མར་བླུགས་བྱས་ཨ་ནི་རྩམ་པ་ནང་བཞིན་ཕར་འཐག་ནས་དམྱལ་བ་པ་དེ་ཚོ་ཕར་ཞིབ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 ་བཟོ་དགོས་རེད་ཟེར། ད་ཕྱེ་མ་ཞིབ་མོ་བཞིན་དུ་ཕྱེ་མར་རློག་ཟེར་དོན་དག་དེ་རེད། ད་འདི་འོག་གི་ཚིག་རྐང་གཉིས་འདི་ཨ་ནི་ཐིག་ནག་གི་སྡུག་བསྔལ་དེ་བཤད་པ་རེད། ཁ་ཅིག་སོག་ལེས་དྲས་ཏེ་དེ་བཞིན་གཤེགས། ཨ་ནི་སྟ་རེ་མི་བཟོད་སོ་རྣོན་རྣམས་ཀྱིས་བཤིག་ཟེར། ད་བཤིག་བྲིས་འདུག་གའོ་ཤ་གི་གུ་ཤིག་མ་རེད། གའོ་ཤ་འགྲེང་བུ་ཤེ་ག་བཤིག་ཡིན་ཟེར། འོ་ད་ཕྱེ་མ་ཞིབ་མོ་བཞིན་དུ་ཕྱེ་མ། ཁ་ས། སྟ་རེ་མི་བཟོད་སོ་རྣོན་རྣམས་ཀྱིས་བཤིག་ཟེར། འོ་ད་འདི་འདྲའི་འདྲ་བོ་ཞིག་རེད། ད་ཤ་ཡང་མིན་ན་གའོ་ཤ་ན་རོ་ཤོ་ག་ཤོག་བྲིས་འདི་འདྲའི་ཡོད་རེད། ཡང་ན་གའོ་ཤ་འགྲེང་བུ་ཤེ་ག་བཤིག་མེད་འགྲོ། འོ་ད་འདི་འདྲའི་འདྲ་བོ་ཞིག་རེད། ད་གང་ལྟར་ཁ་ཅིག་ཟེར་ད་དམྱལ་བ་ཁ་ཅིག་ཟེར་དུས་ད་དམྱལ་བ་ཐིག་ནག་ནང་གསུང་གི་ཡོད། ཁ་ཅིག་ཟེར་དམྱལ་བ་ཁ་ཅིག་ཁ་ཤས་ན་ག་འདྲ་ཡོད་རེད་ཟེར་ལབ་པ་ཡིན་ན་སོག་ལེ་གིས་དྲས་ཀྱི་རེད། ད་སོག་ལེ་ང་ཚོ་ནམ་རྒྱུན་ཤིང་འབག་ཡས་ཀྱི་སོག་ལེ་ཡོད། ད་འདི་ག་རེ་ལ་ཐིག་ནག་གི་སྡུག་བསྔལ་ཟེར། ཐིག་ནག་པོ་བརྒྱབ་ནས་གཟུགས་པོ་ལ་ཐིག་ནག་ང་ཚོ་ཤིང་གཏུབ་དུས་ཤིང་ལ་ཡ་ཐིག་འདྲ་བོ་བརྒྱབ་བྱས་ནས་གཏུབ་ཀྱི་ཡོད་ར། སྟ་རེ་གཞུས་ནས་གཏུབ་ཡ་འདྲ་བོ་དེ་ན་སོག་ལེ་གིས་དྲས་ནས་གཏུབ་ཡ་དེ་བྱེད་ཀྱི་ཡོད་ར། འོ་འདི་ནང་བཞིན་ཁ་ཅིག་སོག་ལེས་དྲས་ཏེ་ད་སོག་ལེ་གིས་ཕར་དྲས་ནས་གཏུབ་ཀྱི་ཡོད་རེད། དེ་བཞིན་གཞན་དག་ཨ་ནི་སྡུག་བསྔལ་ག་འདྲ་མྱོང་དགོས་ན་སྟ་རེ་མི་བཟོད། ད་སྟ་རེ་གིས་ཕར་གཞུས་ནས་ཐིག་བརྒྱབ། ཨ་ནི་སྟ་རེ་གཞུས་ནས་འདུག་བྱས་ནས་ཨ་ནི་དམྱལ་བ་པ་དེ་ཚོ་དུམ་བུ་གཉིས་ལ་བཏང་ཡ་སོགས་བྱེད་ཀྱི་ཡོད་ཟེར་བ། འོ་ཙང་སྟ་རེ་མི་བཟོད། མི་བཟོད་ལབ་དུས་ཙམ་པ་ལ་སྟ་རེ་དེ་ཚོ་ཐུག་འོང་དུས་ནས་ད་རྦད་དེ་དངོས་སུ་གཞུས་ན་ད་ཨ་ཅང་ཅང་དེ་ཐུག་པ་ཙམ་གྱིས་རྦད་དེ་སྡུག་བསྔལ་ཤུགས་དྲག་པོ་ཞེ་པོ་མྱོང་བསྡད་ཡ། བཟོད་མ་ཐུབ་ཡ་གི་སྡུག་བསྔལ་མྱོང་བསྡད་ཡ་ཆགས་ཀྱི་ཡོད་པ་ཡིན་ཙང་སྟ་རེ་མི་བཟོད་སོ་རྣོ། སོ་རྣོ་པོ། སྟ་རེ་དེ་ཚོ་སོ་དེ་ཚོ་རྣོ་པོ་ཞིག་ཡོད་རེད། འོ་དེ་ཚོ་གིས་ཨ་ནི་གཤེག་གི་རེད། གཤེག་ཟེར་ན་ང་ཚོ་གཤག་པ་ཟེར་དེ་རེད་བ། ནམ་རྒྱུན་ང་ཚོ་དུམ་བུར་བཏང་བ་ལ་གཤག་ཟེར་གྱི་རེད། འོ་ད་གཤག་གི་རེད་ཟེར། འོ་ད་དེ་གསུངས་པ་རེད། ད་འདི་འོག་དེ་རབ་ཚ་གི་སྡུག་བསྔལ་གསུང་གི་འདུག་རབ་ཏུ་ཚ་བ་གི་སྡུག་བསྔལ། ད་རབ་ཚ་གི་སྡུག་བསྔལ་འདི་རེད། དེ་བཞིན་གཞན་དག་ཁྲོ་ཆུ་བཞུས་པ་ཡི། ཁུ་བ་འབར་བ་འཁྲིགས་པ་འདུས་པར་གྱིས། ཁ་ཅིག་ལྕགས་ཀྱིས་བསྲེགས་ཤིང་མེ་འབར་བ། ཚེར་མ་ཅན་ལ་ཀུན་ཏུ་བརྒྱུས་པར་གྱིས། ཅེས་གསུངས་པ་རེད། ད་དེ་བཞིན་ཨ་ནི་གཞན་དག་ག་རེ་ཡོད་ཟེར་ན། ཨ་ནི་དམྱལ་བ་རབ་ཚ་གི་ནང་ལོགས་ལ་ཁྲོ་ཆུ་བཞུ་བ་ཡིས། ད་ཁྲོ་ཆུ་ལབ་ན་ཁྲོ་ཡི་ནང་ལོགས་ལ་ཡ་སྣུམ་ཡ་བསྐོལ་ནས་ཡ་བཞུར་བསྡད་རྒྱུ་དེ་ལ་ཁྲོ་ཆུ་བཞུ་བ་ཟེར། ཁུ་བ་འབར་བ་ཟེར། ཁུ་བ་སྣུམ་དེ་ཚོ་ཡ་ལེན་དུས་མེ་འབར་བསྡད་རྒྱུ་དེ་འདྲས། ཨ་ནི་དེ་འདྲས་ཀྱི་མེ་འབར་བསྡད་རྒྱུ་དེ་འཁྲིགས་པ་འདུས་པར་གྱིས་ལབ། འཁྲིགས་པ་ལབ་དུས་ཙམ་པ་ལ་ཁོ་སྤྱིར་བཏང་ནས་སྣུམ་ཟེར་དེ་སླ་བོ་ཡིན་པ་ཅིག་ལ་ཡང་ཏོག་ཙམ་གར་པོ་ཡོད་བསྡད་པ་ཅིག་ལ་འཁྲིགས་པ་ཟེར་ཡོད་ཟེར། སླ་བོ་ཡིན་པ་ཅིག་ལ་གར་པོ་ཡོད་བསྡད་པ་ཅིག་ཁུ་བ་འབར་བ་འཁྲིགས་པ་འདུས་པར་གྱིས་ལབ་ཙམ་འདུས་ལབ་ཙམ་པ་ལ་ད་དེ་འདྲས་ཀྱི་པའི་སྣུམ་མེ་འབར་བསྡད་རྒྱུ་དེ་འདྲས་ཨ་ནི་པའི་ཁ་ཡི་ནང་ལ་བླུགས་བླུགས་པ་དེ་ལ་ཨ་ནི་འདུས་པ་ཟེར་བ་དང་། ཁུ་བ་འབར་བ་འཁྲིགས་པ་འདུས་པར་གྱིས། ད་གང་ལྟར་ཁྲོ་ཆུ་ཕར་མེ་འབར་བསྡད་ནས་ཡོང་གི་ཡོད་དེ་ཨ་ནི་ཁ་ཡི་ནང་བླུགས་ནས་འོ་དེ་འདྲས་བྱས་ནས་ཁ་ཡི་ནང་མར་འགྲོ་དེ་ནས་མར་ཚིག་ནས་མར་འགྲོ་ཡ་འོ་ད་དེ་འདྲས་གསུང་གི་འདུག་འོ་དེར་ཁ་ཅིག་ལྕགས་ཀྱིས་བསྲེགས་ཤིང་མེ་འབར་བ། ཚེར་མ་ཅན་ལ་ཀུན་ཏུ་བརྒྱུས་པར་གྱིས། ད་ཁ་ཅིག་ག་འདྲས་ཡོད་རེད་ལབ་ན་དམྱལ་བ་རབ་ཚ་ནང་ལ་ག་འདྲས་ཡོད་རེད་ཟེར་ན། དམྱལ་བ་ཁ་ཅིག་ནང་ལ་ག་འདྲས་ཡོད་རེད་ཟེར་ན། ཨ་ནི་ལྕགས་ཀྱི་གསལ་ཤིང་ལབ་དུས། གསལ་ཤིང་ལབ་ཡ་དེ་སྤྱིར་བཏང་ང་ཚོ་བཙོན་ཁང་ནང་ལོགས་ལ་ཡ་བཙོན་པ་ཚོ་ལ་སྡུག་པོ་བཏང་ཡ་དེ་ཚོ་ལ་གསལ་ཤིང་ལབ་ཀྱི་འདུག་ད་དེ་ཚོ་འདི་རེད་ཤག་དཔེར་ན་ཁྱེད་རང་ཚོ་དོ་སྣང་བྱས་པ་ཡིན་ན་Jesus Christ ལབ་ཡ་ཅིག་ཡེ་ཤུ་གི་སྟོན་པ་ཁོ་རང་ཨེ་འདྲའི་ལག་པ་འདུག་སེ་བྱས་ནས་ལག་པ་ལ་ཡ་ཁ་གཟེར་ཁ་བརྒྱབ་བྱས་ཨ་ནི་རྐང་པ་ལ་ཡ་གཟེར་ཁ་བརྒྱབ་འདུག་སེ་བྱས་ནས་བཅུག་ཡ་དེ་ཚོ་འདུག་གསལ་ཤིང་སྒང་ལ་བཏགས་ཟེར་གྱི་འདུག་ནམ་རྒྱུན་གསལ་ཤིང་ཟེར་ཚིག་འདི་བེད་སྤྱོད་བཏང་འདུག་སྐབས་འགའ་རེ་ང་ཚོ་བཙོན་ཁང་དེ་ཚོ་ནང་ལ་ཨ་ནི་སོ་པ་དེ་འདྲ་འཇུས་པ་ཡིན་ན་ཨ་ནི་སོ་པ་དེ་ཚོ་རྩ་ནས་ད་གསང་བ་དེ་གི་ཚུར་སྟོན་དགོས་ཀྱི་རེད་བ། དེ་སྟོན་ཡས་ཀྱི་ཆེད་དུ་ལ་ཨ་ནི་ཁོ་ཚོས་སྡུག་པོ་བཏང་ཡས། ད་ཨིན་སྐད་ཐོག་ལ་ཞུ་བ་ཡིན་ན་third degree torture ལབ་ཀྱི་ཡོད། ད་དེ་འདྲའི་གི་སྡུག་པོ་བཏང་ཡས། ད་དེ་ཚོ་སྡུག་པོ་བཏང་ཡས་ལ་ཨ་ནི་སོ་པ་དེ་ཚོ་གི་ཁ་ཟེར་དགོས་རེད། ད་ཁ་ཐུག་ཚིག་དམར་པོ་བྱས་ནས་ཞུས་པ་ཡིན་ན་ཨ་ནི་རྐུབ་ལ་ཡ་ང་ཚོ་ནམ་རྒྱུན་ཨ་ནི་རྒྱུག་པ་དེ་འདྲ་བརྒྱུས་བྱས། ད་ཁོ་ཨར་སྟེང་མར་ན་ཟུག་ཨར་མ་སྟོན་དུས་ཨ་ནི་ཁོ་གསང་བ་གང་ག་ཤེས་དགོས་ཆགས་ཀྱི་ཡོད་པ་ཡིན་ཙང་། འོ་ད་ཨ་ནི་དམིགས་བསལ་གྱི་ད་གསང་བ་ག་ལ་གསང་ཉུལ་ཟེར་བ་ད་ཉུལ་བ་ ག་རེ་གསོད་པ་དེ་ཚོ་བུད་མེད་དེ་འདྲ་ཡིན་པ་ཡིན་ན་ནི་བུད་མེད་ཀྱི་མཚན་མ་ལ་ཡང་རྒྱུག་ཡ་འགྲོ་བ་དེ་འདྲ། འོ་ད་དེ་འདྲའི་གི་བྱེད་ཡ་གི་བེད་སྤྱོད་བཏང་ཡ་གི་ཤིང་དེ་འདྲ་དེ་ལ་གསལ་ཤིང་ཟེར་གྱི་ཡོད་ས་རེད། བྱས་ཙང་ད་ནང་ད་འདི་ལ་དམྱལ་བ་ནང་ལྕགས་ཀྱི་གསལ་ཤིང་ལབ་དུས་ཙམ་པ་ལ་ལྕགས་ཀྱི་དེ་འདྲ་ད་དེ་འདྲ་རྒྱུག་ཡ་དེ་འདྲ་ཡིན་ས་རེད་བ། ད་དེ་འདྲ་མེ་འབར་བ་ཟེར་ལབ་དུས་དེ་ལྕགས་ཡིན་པ་ཅིག་ལ་གསལ་ཤིང་མེ་འབར་དེ་ཀྱོ། མེ་འབར་བ་མ་ཟད་སྒང་ལ་ཡ་ཚེར་མ་ཅན། ཚེར་མ་ལབ་དུས་ཙམ་པ་ལ་ལྕགས་སྒང་ལ་ཡ་ཟེ་ག་སོགས་འགྲོ་ཞིང་རྣོ་གི་ཡོད་དེ་བ། འོ་དེ་འདྲ་དེ་འབར་འབུར་འགྲོ་གི་ཡོད་དེ་བ་དེ་ལ་ཚེར་མ་ཅན་ཟེར། དེ་འདྲའི་གི་ཚེར་མ་ཅན་དེ་ཀུན་ཏུ་རྒྱུ་བར་གྱིས། ཀུན་ཏུ་ཟེར་ཙམ་པ་ལ་ཨ་ནི་ཁ་དང་ད་ག་ཡིན་ན་ཨོལ་ཀོང་ཡོད་ཚད་གང་ག་ལ་ཕར་རྒྱུ་བཞག་ཡོད་ར། འོ་ད་རྒྱུ་ཀུན་ཏུ་རྒྱུ་ད་གང་ལྟར་ཨོལ་ཀོང་ཀུན་ནས་ཕར་རྒྱུ་བཞག་རེད། ད་དེ་འདྲའི་གི་སྡུག་པོ་བཏང་ཡོད་རེད་ཅེས་གསུངས། ཁ་ཅིག་ལྕགས་ཀྱི་གསལ་ཤིང་མེ་འབར་བ། ཚེར་མ་ཅན་ལ། ཚེར་མ་ཅན་ལ་ཀུན་ཏུ་རྒྱུ་བར་གྱིས་རེད་ཅེས་གསུངས་པ་རེད། འོ་ད་འདིར། ད་འདི་ནས་ཚ་དམྱལ་གྱི་འཁྲིས་ལ་ཡ་ཉེ་འཁོར་བའི་དམྱལ་བ་དེ་ཚོ་གི་ཨ་ནི་སྡུག་བསྔལ་གསུང་གི་འདུག་ད་ཁ་ཅིག་ལྕགས་ཀྱི་མཆེ་བ་ལྡན་པའི་ཁྱི། གཏུམ་པོའི་བེར་གྱིས་ལག་པ་གནམ་དུ་བྲེངས། ད་ཉེ་འཁོར་བའི་དམྱལ་བ་དེ་ཚོ་ནང་ལོགས་ལ། ཁ་ཅིག་ལ་ཡ་ཨ་ནི་ཁྱི་ཡི་དེ་ཤ་དང་ནི་ཁྱི་དེ་ཚོ་གི་ཨ་ནི་སོ་དེ་ཚོ་ཡོད་ར། སོ་དང་མཆེ་བ་དེ་ཚོ་ཨ་ནི་ག་འདྲ་ཡོད་ལ་ལྕགས་ཀྱི་དེ་ཚོ་དཔེ་རྣོ་བོ་ཞུ་ཡོད་ཀྱི་ལྕགས་ཀྱི་སོ་འདི་འདྲ་ཆགས་བསྡད་ཡོད་རེད་ཟེར། ཁ་ཅིག་ལྕགས་ཀྱི་མཆེ་བ་ལྡན་པའི་ཁྱི། ལྕགས་ཀྱི་མཆེ་བ་ཡོད་བསྡད་ཀྱི་ཁྱི། གཏུམ་པོའི་བེར་བས། གཏུམ་པོ་ཟེར་ན་ནམ་རྒྱུན་ང་ཚོ་ཁྱི་དེ་ཚོ་རླུང་ལངས་ཏེ་ཨ་ཟེར་འདྲ་ཞིག་ལབ་ཀྱི་ཡོད་ར། ཨ་ཟེར་འདྲ་ཞིག་ཁོ་གཏུམ་པོ་ཟེར་ན་དྲག་པོ་འདྲ་བོ་ཞིག་རྣམ་པ་དེ། གཏུམ་པོའི་བེར་ཅན། བེར་བ་ལབ་ན་ལག་པའི་གི་འདུག་བེར་བ་དེ་ལ་བེར་ཅན། ལག་པ་གནམ་དུ་བྲེངས། ད་དཔེ་ལག་པའི་བེར་ཨ་ནི་སོ་རྒྱག་དུས་ཙམ་པ་ལ་དམྱལ་བ་པ་དེ་ཚོ་སྡུག་བསྔལ་གྱི་ཨ་ནི་ཨར་མ་བསྟན་པ་བྱས་ཨ་ནི་སྐད་ཤོར་ནས་ལག་པ་དེ་ཚོ་གནམ་ལ་རྒྱག་གི་འདུག་ཟེར། ད་ལག་པ་གནམ་དུ་བྲེངས་ཟེར་དོན་དག་དེ་རེད། དབང་མེད་གཞན་དག་ལྕགས་ཀྱུ་རྣོན་པོ་དང་། སེན་མོ་མི་བཟད་ལྡན་པའི་ཁ་རྣམས་ཐོགས། ད་དམྱལ་བ་པ་ཁ་ཤས་ག་འདྲ་འདུག་ལབ་དུས་ཙམ་པ་ལ་བ་ལ་ཁྱི་ཡིས་དེད། ཨ་ནི་ཁྱི་ཡིས་དེད་དུས་ཁོང་ཚོ་བྲོས་འགྲོ་དུས་ཙམ་པ་ལ་ཨ་ནི་ཤིང་སྡོང་སྒང་ལ་ཡར་འཛེགས་འགྲོ་གི་ཡོད་ས་ར། ཤིང་སྡོང་སྒང་ལ་ཡར་འཛེགས་འགྲོ་དུས་ཙམ་པ་ལ་དམྱལ་བ་པ་ཚོ་ད་ཁྱི་ཡི་ཁ་ནས་ཐར་ཡ་ཆེད་དུ་ཤིང་སྡོང་སྒང་ལ་ཡར་འཛེགས་འགྲོ་དུས་ཙམ་པ་ལ་དབང་མེད་གཞན་དག་ད་རང་དབང་མེད་པ་ཅིག་ཨ་ནི་གཞན་དག་ལྕགས་ཀྱི་མཆུ་ཏོ་ཡོད་དེ་ངས། ལྕགས་ཀྱི་མཆུ་ཏོ་རྣོ་པོ་ཡོད་དེ་ངས་ཀྱི་ཨ་ནི་སེན་མོ་མི་བཟད་ལྡན་པ། སེན་མོ་དེ་ཚོ་རྣོ་པོ་ཡོད་དེ་ངས། སེན་མོ་དེ་ཚོ་ད་བཙུགས་ན་ད་ཨ་ཅང་ཅང་ཐུག་འོང་དུས་ནི་དཔེ་སྡུག་བསྔལ་ཤུགས་ཆེན་པོ་མྱོང་སྟེ། འོ་དེ་འདྲའི་གི་སེན་མོ་ལྡན་གི་སེན་མོ་དེ་འདྲའི་རྣོ་པོ་ཡོད་དེ་ངས་ཀྱི་ཁ་རྣམས་ཀྱིས་ཐོགས་ཀྱི་རེད་ཟེར། ད་ཁ་ཟེར་ན་ཁ་ཏ་ཟེར་བ། ཁ་ཏ་ཟེར་ན་བྱ་ཁ་ཏ་ཡོད་ར། བྱ་ཁ་ཏ་ཟེར། ད་སྤྱིར་བཏང་ནས་ཁ་ཏ་དང་ཕོ་རོག་གཉིས་དེ་བཟོ་ལྟ་འདྲ་བོ་འདུག་ད་ཆེ་ཆུང་ཁྱད་པར་འདྲ་བོ་ཅིག་ད་དེ་འདྲ་ཡིན་ཟེར། འོ་དེ་འདྲ་ཡིན་ཟེར། ད་ག་ད་ཁ་ཟེར་དེ་ཁ་ཏ་ཟེར་བ། བྱས་ཙང་ཨ་ནི་ཁོང་ཚོ་ཡ་ཤིང་སྡོང་སྒང་ལ་འཛེགས་དུས་ཤིང་སྡོང་སྒང་ནས་མར་ཁ་ཏ་དེ་ཚོ་གིས་མར་སོ་བརྒྱབ་ནས་ཁོང་ཚོ་ལ་སེན་མོ་བཙུགས་ནས་དེ་འདྲའི་གི་སྡུག་བསྔལ་མྱོང་གི་འདུག་ཟེར། སེན་མོ་མི་བཟད་ལྡན་པའི་ཁ་རྣམས་ཟེར་ཏེ་ཁ་ཏ་རྣམས་ཀྱིས་ཐོགས་ཟེར་ཏེ་ཐོགས་ལབ་ཡ་དེ་ང་ཚོ་ནམ་རྒྱུན་སོ་བརྒྱབ་ཡ་ད་དེ་འདྲའི་ད་ཨིན་སྐད་ཐོག་ལ་ཞུ་བ་ཡིན་ན་ཨེ་ཊེག་ལབ་ཡ་དེ་རེད། ད་ཨེ་ཊེག་བྱས་ཟེར་ཡ་ཞོར་ད་སྒང་ནས་མར་ཨ་ནི་ཁོང་ཚོས་གི་སོ་བརྒྱབ་ནས་བར་ག་ཚོད་སེན་མོ་དེ་ཚོ་བཙུགས་ནས་འོ་དེ་འདྲ་བྱས་ནས་ཐོགས་ཀྱི་འདུག་ཅེས་གསུངས་པ་དང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ད། འདི་ནི་འདི་རེད། ད་འདི་འོག་འདི་ལ་ད་འདི་རེད། ད་འདི་ནི་ཁ་ཅིག་སྲིན་བུ་ལྦུ་བ་སྣ་ཚོགས་དང་། ཤ་སྦྲང་སྦྲང་མ་མ་བུ་ཁྲི་ཕྲག་དང་། རེག་ན་མི་བཟད་རྨ་སྲོལ་ཆེར་ཅན་པའི། ཟ་བར་བགྱིད་ཅིང་བྲེལ་ཏོག་སྨྲེ་སྔགས་འདོན་ཅེས་གསུངས་པ། ད་ཁ་ཅིག་ག་འདྲ་དམྱལ་བ་པ་ཉི་ཚེ་བའི་དམྱལ་བ་ཁ་ཅིག་ག་འདྲ་འདུག་ལབ་པ་ཡིན་ན། སྲིན་བུ་ལྦུ་བ་སྣ་ཚོགས་ལབ་འདུག་སྲིན་བུ་ཟེར་ན་ད་འབུ་ལབ་ཡོད་རེད། ད་ནམ་རྒྱུན་འབུ། འབུ་ག་ལབ་རེད། ད་འབུ་ཨ་ནི་ད་ག་ལབ་འདྲ་མ་འདྲ་དེ་འདྲ། ལྦུ་བ་སྣ་ཚོགས་དེ་འདྲ། འབུ་འདྲ་བཟོ་ལྟ་འདྲ་མ་འདྲ་ཡོད་རྒྱུ་དེ་འདྲ་འདུག་ཤ་སྦྲང་སྦྲང་མ་ནག་པོ་དང་ནང་བཞིན་ཤ་ཟ་མཁན་གྱི་ཤ་སྦྲང་ཤ་ཡི་སྦྲང་བུ་ཟེར་བ་སྦྲང་མ་ནག་པོ་དེ་འདྲ་ཁྲི་ཕྲག་དེ་འདྲ་ཡོང་བྱས། ཨ་ནི་དམྱལ་བ་པ་དེ་ཚོ་སོ་བརྒྱབ་ནས་དམྱལ་བ་པ་གི་གཟུགས་པོ་གང་ག་ཟ་གི་འདུག་ཟེར་ད། ཁ་ཅིག་སྲིན་བུ་ལྦུ་བ་སྣ་ཚོགས་དང་། ཤ་སྦྲང་སྦྲང་མ་ནག་པོ་ཁྲི་ཕྲག་དང་། རེག་ན་མི་བཟད། རེག་ན་མི་བཟད་ཟེར་དུས་ཙམ་པ་ལ། དེ་ཚོ་འབུ་དེ་ཚོས་སོ་བརྒྱབ་ན་ཨ་ཅང་ཟེར་ཐུག་འོང་དུས་ནས་སྡུག་བསྔལ་ཨ་ནི་བཟོད་མ་ཐུབ་ཡ་དེ་འདྲ་རེད་འདུག་བྱས་ཙང་རེག་ན་མི་བཟད། རྨ་སྲོལ་ཆེར་ཅན་པས། ད་རྨ་སྲོལ་ཆེར་ཅན་པ་ལབ་ཙམ་པ་ལ་དེ་ཚོ་གི་ཨ་ནི་འབུ་དེ་ཚོ་གི་སོ་རྒྱག་འོང་དུས་ཙམ་པ་ལ་གཟུགས་པོ་གང་ག་རྨ་ཆགས་ནས་རྨ་ཆེན་པོ་བཟོ་གི་འདུག་ཟེར། ད་རྨ་སྲོལ་ཆེར་ཅན་པས། ཆེར་ཅན་པ་ལབ་ན་ཆེན་པོ་བཟོས་པ། འོ་ན་རྨ་སྲོལ་ཆེར་ཅན་པས། ཟ་བར་བགྱིད་ཅིང་བྲེལ་ཏོག་སྨྲེ་སྔགས་འདོན། ད་འབུ་དེ་ཚོ་གི་དམྱལ་བ་པ་དེ་ཚོ་གཟུགས་པོ་ཟ་འོང་དུས་ཙམ་པ་ལ་ཨ་ནི་བྲེལ་ཏོག་བྱེད་ཀྱི་འདུག་ད་བྲེལ་ཏོག་ལབ་ཙམ་པ་དམྱལ་བ་པ་ཚོ་འབུ་སོ་བརྒྱབ་དུས་ཨ་ནི་དཔེ་ས་ཡི་སྒང་ལ་བ་ ཨ་ལོ་བརྒྱབ་ནས་ཁོང་ཚོ་སོ་བརྒྱབ་དུས་ད་སྡུག་བསྔལ་གྱིས་མ་བཟོད་པ་བྱས་ཕར་ཨ་ལོ་བརྒྱབ་ཚུར་ཨ་ལོ་བརྒྱབ་བྱས་ཆོག་འདི་ལ་བྲེ་དོ་ཟེར། དཔེར་ན་ང་ཚོ་ཉ་ཚུར་བཏོན་འོང་དུས་ཙམ་ཉ་ཆུའི་ནང་ནས་མར་བཏོན་དུས་ཨ་ནི་ང་ཚོས་སའི་སྒང་ལ་བཞག་དུས་ཨ་ནི་ཁོ་ཉ་དེ་ཚོ་ཨ་ལོ་རྒྱག་དུས་འདི་ལ་བྲེ་དོ་ཟེར་རོ། ད་བྲེ་དོ་བྱེད་པ་མ་ཟད་ཨ་ནི་སྨྲེ་སྔགས་འདོན་གྱི་འདུག་ཟེར། ད་སྨྲེ་སྔགས་ལབ་དུས་ཙམ་པ་ལ་ཨ་ནི་དཔེ་སྡུག་བསྔལ་གྱི་སྐད་ཤོར་ཡ་འདི་ལ་སྨྲེ་སྔགས་འདོན་ཟེར་བ། ད་ཨ་ནི་ཁོང་ཚོས་དཔེ་སོ་བརྒྱབ་དུས་ཙམ་པ་ལ་ཟུག་གི་ན་ཟུག་གི་ཨར་མ་བསྟན་བྱས་ཨ་ནི་སྐད་བརྒྱབ་ནས་འདུག་ཟེར་ནས་ཨ་ལོ་རྒྱག་གི་འདུག་ཟེར། ད་བྲེ་དོ་སྨྲེ་སྔགས་འདོན་ཟེར། འོ་ད་འདི་ཚོ་རེད། བྱས་ཙང་འདི་ཚོ་སྔོན་མ་ང་ཚོ་རྒན་རིན་པོ་ཆེ་ཚོ་གིས་ག་དུས་ཡིན་ནའི་གསུང་གི་ཡོད། དམིགས་བསལ་གྱི་དཀོར་ཟ་མཁན་ཚོ། གྲྭ་པ་ཡིན་ན་དཀོར་ཟ་མཁན་ཡོད་རེད་བ། ད་ཟ་མཁན་ཚོ་ཡིན་ན་ད་སྤྱིར་བཏང་ནས་གྲྭ་པ་ཚོ་དགོན་པ་ལ་བཞུགས་བྱས། ཨ་ནི་སྤྱིར་བཏང་ང་ཚོ་ཕྱོགས་གཅིག་ནས་ང་ཚོ་ཁ་བདེ་པོ་འདྲ་པོ་བཤད་ཀྱི་རེད་བ། གྲྭ་པ་ཚོ་གི་གྲྭ་པའི་ག་ས་རྨ་བྱ་གི་དུག་ཟ་ཡ་ད་གྲྭ་པའི་གི་དཀོར་ཟ་བ་ཡིན་ན་ཨ་ནི་འཇུ་གི་རེད་ཟེར་ནས་བཤད་ཀྱི་ཡོད་རེད། ཡིན་ནའི་དེ་འདྲའི་སྟབས་བདེ་པོ་མ་རེད་བ། བྱས་ཙང་གྲྭ་པའི་གི་ནམ་རྒྱུན་ང་ཚོ་རྒན་ཚོ་གསུང་གི་རེད། ཨ་ནི་ག་རེ་ཟེར་བ་རེད། མི་རྒྱུ་ཟ་བ་ལ་ལྕགས་ཀྱི་འགྲམ་པ་དགོས་རེད་ཅེས་གསུང་གི་ཡོད་རེད། ད་ང་ཚོ་དཀོར་ཟེར་དེ་མིའི་རྒྱུ་རྐྱང་རྐྱང་རེད་བ། བྱས་ཙང་ད་དཀོར་ཟ་བ་ནང་བཞིན་བསླབ་པ་སློབ་གཉེར་ཡག་པོ་བྱེད། ཁ་འདོན་དགེ་སྦྱོར་ཡག་པོ་བྱེད། ཨ་ནི་ལམ་བསླབ་པ་གསུམ་དང་ལུང་སྡེ་སྣོད་གསུམ་ཞེས་གསུངས་པ་ནང་བཞིན་ཨ་ནི་ཉམས་ལེན་ད་ཚང་མ་བྱེད་མ་ཐུབ་ན་ག་ཚོད་བྱེད་ཐུབ་ཐུབ་ཧུར་ཐག་པ་ད་བྱེད་བསྡད་ན་ཕལ་ཆེར་དཀོར་དེ་འཇུ་མདོག་ཁ་པོ་རེད་མ་གཏོགས་གཞན། སྐུ་འགྱེད་དེ་ཚོ་ལས་ཨ་ནི་གྲྭ་ཚང་གི་ཁ་ལག་དེ་གས་དེ་ད་ག་ཟེར་བ་རེད། ད་རྒྱ་གར་སྐད་དུ་ལ་དབྱིན་ཇི་སྐད་ཞུ་བ་ནི་ཧྥི་རི་ལབ་པ་རེད། ད་ཧྥི་རི་རྐྱང་རྐྱང་ཟ། དཀོར་རྐྱང་རྐྱང་ཟ། ཨ་ནི་ཡག་པོ་མ་བྱེད། ད་ད་དུང་འདི་ག་ལ་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་འདྲ་མ་འདྲ་དེ་དཀྲུག་ཤིང་རྒྱག་ཡའི་ལས་ཀ་འདྲ་བོ་བྱེད་བསྡད་ག་བྱས་ན། ཨ་ནི་རྗེས་མ་ད་ལྟ་དཀོར་ཟ་བའི་འདི་གི་དཀོར་འདི་གི་ཨ་ནི་རྗེས་མ་འབྲས་བུ་འདི་ལ་ཡ་སོ་སོའི་ལུས་ཀྱི་སྦྱིན་པ་བཏང་དགོས་ཡ། ལུས་ཀྱི་བུ་ལོན་འཇལ་དགོས་ཡ་དེ་འདྲ་ཆགས་ཀྱི་རེད་ཟེར་ནས་སྔོན་མ་སྐུ་མདུན་གྱི་ལམ་རིམ་གསུང་ཆོས་དེ་འདྲ་ག་ལ་མང་པོ་གསུང་མྱོང་ཡོད། འོ་ད་དེ་འདྲ་རེད། བྱས་ཙང་ད་ལྟ་ང་རང་ཚོ་དཀོར་ཟ་དུས་ཁ་ཤས་ཁ་ཤས་མི་གཅིག་དངུལ་དེ་འདྲ་སྟེར་དུས་ཙམ་པ་ལ་ཨ་ནི་རྦད་དེ་ཁེ་བཟང་རག་སོང་དྲན་ག་བྱས། རྗེས་ལ་ཡ་འདི་སོ་སོའི་གཟུགས་པོ་གི་ཨ་ནི་ཤ་ཡི་བུ་ལོན་འཇལ་དགོས་ཡ་དེ་འདྲ་ཆགས་ཡ་དེ་འདྲ་བྱུང་ན་ད་དཀའ་ལས་ཁག་པོ་འགྲོ་ཕྱིར་བ། བྱས་ཙང་ད་དུང་ཚོ་ད་ལྟ་ནི་གཟབ་གཟབ་གནང་དགོས་ཡ། ད་གལ་སྲིད་ཡང་སོ་སོ་ཅིག་འདི་བ་ལ་དངུལ་ཕུལ་མཁན་དང་འདི་འདྲ་ཡོད་པ་ཡིན་ན། དགའ་མདོག་ཁ་པོ་བྱས་ལེན། ད་ལེན་པ་ནང་བཞིན་ཨ་ནི་སོ་སོའི་ངོས་ནས་ཧུར་ཐག་འབད་ཐག་ཅིག་ཆོས་ཉམས་ལེན་དང་སློབ་པ་སློབ་གཉེར་ཡག་པོ་བྱས་ན་ཡག་པོ་རེད་བ། ད་འདི་གྲྭ་པ་ཙམ་མ་རེད། ཨ་ནི་མི་སྐྱ་ཚོ་ཡིན་ནའི་དེ་དེ་བཞིན་རེད་ད། དཀོར་ཟ་ཡ་དེ་འདྲའི་ཏན་ཏན་ཡོང་སྲིད་ཀྱི་རེད་བ། མི་སྐྱ་ཡིན་ནའི་ད་ཅིག་འདི་བ་ལ། དམིགས་བསལ་གྱི་ད་མི་སྐྱ་སྤྱི་ཚོགས་ནང་ཚོང་དེ་འདྲ་རྒྱག་ཡ་དང་དེ་ནང་བཞིན་ང་རང་ཚོ་ང་ཚོ་དེ་རིང་སང་ཉིན་ལྐོག་ཟ་རུལ་སུངས་ཟེར་ཡ་ཅིག་སྤྱི་པའི་རྒྱུ་ཟ་ཡ་དེ་ཚོ་ད་ཕལ་ཆེར་ཏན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 ་ད་དེ་ཚོ་དམྱལ་བ་དེ་ཚོ་ལ་སྐྱེ་ཡ་ཉེན་ཁ་ཡོད་བསྡད་པ་བཟོ་འདྲ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ། ད་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་རྒྱུ་ཟ་དུས་ཙམ་པ་ལ་སྒོར་མོ་འབུམ་མང་པོ་ཞིག་ཟ་དུས་སྐྱིད་མདོག་ཁ་པོ་འདྲ་ཅིག་ཡོད་ཀྱི་རེད་དེ། རྗེས་མ་འདིའི་ཨ་ནི་ག་ལ་བ་བུ་ལོན་འདྲ་བོ་དེ་སོ་སོའི་གཟུགས་པོའི་སྒང་ནས་མར་འཇལ་དགོས་ཡ་ཅིག་ཆགས་དུས་དེ་དུས་དཀའ་ལས་ཁག་པོ་འདྲ་ཆགས་ཀྱི་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདིར་ད་དེ་ནས་དེ་བ་དེ་ལས། ད་འདིར་ཁ་ཅིག་བདག་མེད་འབར་བའི་ཚོགས་སུ་ནི། རྒྱུན་མི་འཆད་པར་རབ་བསྲེགས་ཁ་ཡང་བྲེགས། ད་འདི་ཚ་དམྱལ་གྱི་དམྱལ་བ་ཚ་དམྱལ་ཟེར། ཚ་བ་ཟེར། ཚ་བའི་ཚ་དམྱལ་གྱི་སྡུག་བསྔལ་ཞིག་རེད། ཁ་ཅིག་བདག་མེད་འབར་བའི་ཚོགས་སུ་ནི། རྒྱུན་མི་འཆད་པར་རབ་བསྲེགས་ཁ་ཡང་བྲེགས། ཁ་ཅིག་ལྕགས་ལས་བྱས་པའི་ཟངས་ཆེན་དུ། སྤྱི་གཙུག་འབྲས་ཀྱི་ལྕུག་ཕྲན་བཞིན་དུ་འཚེད་ཞེས་གསུངས་པ་རེད། ད་ཁ་ཅིག་བདག་མེད་འབར་བ་ཟེར་ཏེ། བདག་མ་ཟེར་ན་ནམ་རྒྱུན་ག་ཟེར་བ་ན་སོ་ལ་ཟེར་གྱི་འདུག་རྒྱ་གར་གྱི་ཀོ་ལ་ཡིན་ན་ལེགས་རོ། ཀོ་ལ། ཀོ་ལ་བས་མེ་འབར་བསྡད་རྒྱུ་དམར་པོ་དམར་པོ་ཆགས་བསྡད་རྒྱུ་འོ་དེ་འདྲའི། ཁ་ཅིག་བདག་མེད་འབར་བའི་ཚོགས་སུ་དེ་འདྲའི་དཀྱིལ་ལས་མེ་འབར་བསྡད་རྒྱུ་བས། ལུང་པ་ཁོ་ར་བས་ཀོ་ལ་ཡིན་བསྡད་པ། སོ་ལ་ཡིན་བསྡད་པ། སོ་ལ་མེ་དམར་པོ་མེ་འབར་བསྡད་རྒྱུ་དེ་འདྲའི་སྒང་ལ་དམྱལ་བ་པ་དེ་ཚོ་བས་སྐྲག་གི་འདུག་ཟེར་ད། ཁ་ཅིག་བདག་མེད་འབར་བའི་ཚོགས་སུ་ནི། རྒྱུན་མ་ཆད་པ་ཟེར་གསུངས་པ་ལ་བས། དུས་ཚོད་རིང་པོ་བར་མ་ཆད་པ་བྱས་ནས་འདིའི་སྒང་ལ་ཡང་སྐྲག་དམྱལ་བ་པ་དེ་ཚོ་སྐྲག་སྐྲག་ག་རེ་ཟེར་ན་དམྱལ་བ་པ་དེ་ཚོའི་ཁ་དེ་ཚོ་ཡིན་ནའི་སེར་ཁ་རྒྱས་འགྲོ་གི་འདུག་ཟེར། ད་མེ་གིས་སྐྲག་ནས་ཕར་རྒྱས་འགྲོ་གི་འདུག་ཟེར། ད་རྒྱུན་མི་འཆད་པ། རབ་བསྲེགས་ཁ་ཡང་བྲེགས་ཟེར། ཁ་ཡང་བྲེགས་ཟེར། ཁ་དེ་ཚོ་ཕར་རྒྱས་འགྲོ་གི་འདུག་ཟེར། ད་འདིའི་འོག་དེ་ལ་ཁ་ཅིག་ལྕགས་ལས་བྱས་པའི་ཟངས་ཆེན་དུ། སྤྱི་གཙུག་འབྲས་ཀྱི་ལྕུག་ཕྲན་བཞིན་དུ་འཚེད། ཨ་ནི་ཁ་ཅིག་ནང་ལོགས་ལ་ཡང་ལྕགས་ཀྱིས་བཟོས་བཞག་རྒྱུ་གི། ལྕགས་ལས་བྱས་པ་ཟེར་ན་ལྕགས་ཀྱིས་བཟོས་བཞག་རྒྱུ་ ཟངས་ཆེན་པོ་དེ་འདྲའི་ནང་ལ་ཡ་ཨ་ནི་ཆུ་ཁོལ་མ་བསྐོལ། འདིའི་ནང་ལོགས་ལ་ཡ་དམྱལ་བ་པ་དེ་བཙོས་ཀྱི་འདུག་ཟེར། ད་བཙོས་སྟངས་ག་འདྲ་བཙོས་ཀྱི་འདུག་ལ། སྤྱི་གཙུག་འབྲས་ཀྱིས་བཅུངས་པའི་ཞེ་ན། སྤྱི་གཙུག་ཟེར་དུས་ཙམ་ང་ཚོ་མགོ་འདི་ལ་སྤྱི་གཙུག་ཟེར་བ་རེད། ད་མགོ། བྱས་ཙང་འབྲས་ཀྱིས་བཅུངས་པའི་བཞིན་དུ་བཙོས་ཀྱི་འདུག་ཟེར། འཚེད་ཟེར་ན་བཙོས་པ་ལབ་པ་རེད། བའོ་ཚ་འགྲེང་བུ་འཚེ། དེ་བཙོས་པའི་ད་ལྟ་བའི་ཚིག་རེད། འཚེད་པ་ཟེར་ན་བཙོས་པའི་ད་ལྟ་བའི་ཚིག་རེད། འབྲས་ཀྱིས་བཅུངས་པའི་ནང་བཞིན་བཙོས་ཀྱི་འདུག་ཟེར་ལ། འབྲས་ཀྱིས་བཅུངས་པའི་ནང་བཞིན་ག་འདྲ་བཙོས་ཀྱི་ཡོད་ལ། འབྲས་ཀྱིས་བཅུངས་པའི་ཟེར་ན་ང་ཚོ་ནམ་རྒྱུན་འབྲས་བཙོས་པའི་སྒང་ལ་ཡ་ཨ་ནི་ཆུ་བསྐོལ་དགའ་རོགས་སུ་ནི་ཡ་སྦོལ་དུས་འབྲས་དེ་ཚོ་ཁོ་ནང་ལོགས་ལ་ཨེ་འདྲའི་སྐོར་ར་རྒྱག་གི་འདུག་འབྲས་དེ་སྐོར་ར་རྒྱག་གི་འདུག་འོ་དེ་ནང་བཞིན་དམྱལ་བ་པ་དེ་ཚོ་ཟངས་ཆེན་པོ་གི་དེ་འདྲའི་ནང་ལོགས་ལ་ཡ་བཙོས་ཀྱི་འདུག་ཟེར། ད་ཆུ་ཁོལ་མ་ནང་ལ་ཡ་བསྐོལ་བཙོས་དུས་ཙམ་པ་ལ་ནི་འབྲས་ཀྱིས་བཅུངས་པའི་ནང་བཞིན་ཁོ་ཚོ་འཚོས་དུས་ཙམ་སྐོར་ར་བརྒྱབ་ནས་ཆུ་ཁོལ་མ་ནང་ལ་དེ་འདྲའི་སྐོར་ར་བརྒྱབ་ནས་ད་འཚོས་ཀྱི་འདུག་བཙོས་ཀྱི་འདུག་ཞེས་གསུངས་པ་རེད། ད་སྤྱི་གཙུག་འབྲས་ཀྱིས་བཅུངས་པའི་བཞིན་དུ་འཚེད་ཟེར། འོ་ད་དེ་འདྲའི་འདྲ་བོ་ཞིག་ཡིན་ས་རེད། དེ་རིང་ད་ང་ཚོ་ཤོ་ལོ་ཀ་གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ལྔ་བྱས་དྲུག་བྱས། འོ་དེ་ག་ཅིག་འགྲེལ་བཤད་རྒྱག་ཡ་བྱུང་སོང་། ད་དེ་རིང་མཚམས་དེ་བཞག་མི་འགྲོ། ཨ་ནི་ཡང་སང་ཉིན་གནངས་ཉིན་ཡང་དུས་ཚོད་ག་དུས་ཡོད་པ་ཡིན་ན་དེ་དུས་མར་ཨ་ནི་ཏོག་ཙམ་ཏོག་ཙམ་མར་ཞུས་བྱས། ཨ་ནི་བཤེས་སྤྲིང་འདི་ཚར་ཐུབ་པའི་རེ་བ་བྱས་ཡིན། ད་ག་ཡིན། ཐུགས་རྗེ་གནང་།